ཆེད་དུ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་ཞབས་སུ་ལྡན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེས་བུ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། ཆེད་དུ་མཆིའོ། དུས་རྟག་ཏུ་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པ་ལ་ཕྱག། དེ་བཞིན་གཤེགས་པ་རྡོ་རྗེ་སྙིང་པོ་རབ་ཏུ་འཇོམས་པ་ལ། དེ་བཞིན་གཤེགས་པ་ལེགས་སྤྱོད་སྒྲོན་ལ། དེ་བཞིན་གཤེགས་པ་ཀླུ་དབང་གི་རྒྱལ་པོ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ། ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ། བདག་དགེ་བ་བློ་གསར་དུ་ཕུལ་ཞིང་སྐྱེ་བའི་ཚེ་རབས་འཁོར་བ་ཐོག་མ་མ་མཆིས་པ་ནས་ད་ལྟ་ལ་ཐུག་པའི་བར་དུ་ཉོན་མོངས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་ཡིད་སུ་ཡིན་མཚམས་མ་མཆིས་པ་མ་མཆིས་པ་དེ་དང་ཉེ་བ་སོ་སོ་ཐར་པའི་དམ་ཚིག་བྱང་ཆུབ་སེམས་དཔའ་ལྷག་པར་དུ། སངས་རྒྱས་ཀྱི་དམ་ཚིག་ཀྱང་ཕ་དམ་པ་ལ་མི་འདུད་པ་དང་། མཁན་པོ་དང་སློབ་དཔོན་ལ་མི་འདུད་པ། གྲོགས་གཙང་མ་གཙང་མ་སྤྱོད་པ་རྣམས་ལ་མི་འདུད་པ། དམ་པའི་ཆོས་སྤོང་བ། དམ་པའི་ཆོས་སྤོང་བ་དང་། འཕགས་པའི་དགེ་འདུན་ལ་སྐུར་བ་བཏབ་པ། སེམས་ཅན་ལ་གནོད་པའི་ལས་བགྱིས་པ་ལ་སོགས་པ་སྡིག་པ་མི་དགེ་བ་ཚོགས་བདག་གིས་བགྱིས་པ་ལ། ཤེས་ཀྱིས་བགྱིས་པ་ལ་རྗེས་སུ་ཡི་རང་། མདོར་ན་མཐོ་རིས་དང་། དུས་ཚོད་འདི་འདྲ་ཅིག་སྒང་ལ་ཡ་དགེ་སློང་གི་སྡོམ་ལྡན་སྤུས་དག་ཅིག་གི་ག་ཚོད་མང་ཞིག་བྱུང་ན་ཡང་དེའི་ཚོད་ཀྱིས་སྟོན་པའི་ཞབས་འདེགས་སྒྲུབ་ཡག་དང་། ང་རའི་ངོས་ནས་ཆ་བཞག་ནས་ཚོགས་བསགས་སྒྲིབ་སྦྱོང་ཧུར་ཐག་པ་ཏག་ཏག་བྱེད་ཀྱི་ཡོད་པ་ཅིག་གི་ཞོགས་ཀས་ཡར་ལངས་པ་ད་ག་ང་དགེ་སློང་ཡིན་བསམ་པའི་ཐོག་ནས་སྟོན་པའི་བསྟན་པ་ལ་ངས་ཞབས་འདེགས་སྒྲུབ་བསམ་པ་ཅིག་སྙིང་ཁོང་རུས་པའི་གཏིང་ནས་དམ་བཅའ་རུ་བཞག་བྱས་འདུག་ཡིན། སྔ་མོ་རྒྱ་ནག་ལ་ཕྱིན་པ་རེད། དེ་ནས་ཡར་ད་རྒྱ་གར་ས་ཆ་འདྲ་མི་འདྲ་སླེབས་པ་རེད། ཡུ་རོབ་ས་ཆ་འདྲ་མི་འདྲ་སླེབས་པ་རེད། གང་ལྟར་བཅོམ་ལྡན་འདས་དགེ་སློང་འདུལ་བ་འཛིན་པ་ད་དེ་འདྲ་འདི་གི་རྗེས་འབྲང་རྣམ་པར་དག་པ་ཞིག་གིས་ཧུར་ཐག་པ་ཐག་བྱེད་བསམ་པ་ཞིག་གིས་བསམ་བློ་འདི་རྒྱུན་ཆད་པ་མེད་པ་བྱས་ནས་རྒྱུན་འདི་ཟིན་བྱས་འདུག་སེ་ཡིན། དགེ་སློང་མང་དུ་འདུལ་བ་འཛིན་པ་འཇིགས་མེད་རྒྱ་མཚོས་གསང་སྟེ་སྟོན་པའི་སློབ་དཔོན་བཀས་གནང་བར་ཞུ། དགའ་ལྡན་ཁྲི་རིན་པོ་ཆེ་བློ་བཟང་རྡོ་རྗེས་དབུ་མཛད་པ་རྣམས་ཀྱིས་ལས་ཀྱི་ཁ་སྐོང་བ་མཛད་ནས། འོ་དེ། ལས་ཀྱི་ཁ་སྐོང་བ་མཛད་ནས་ཚེ་དང་ལྡན་པ་འདི་རྣམས་ལ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ་ཞིག་བཀས་གནང་བར་ཞུ། དངོས་དེ་དག་གཡར་ངོ་ཆ་ཤས་མཆིས་ལ། དེ་རིང་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཅིག་གིས་གཅིག་གིས་གཅིག་དགའ་པོ་བྱས་པ་དེ་ཙམ་མ་ཡིན་པ། དངོས་གནས་དྲང་གནས་ཀྱི་སྟོན་པ་བཀའ་དྲིན་ཅན་གྱི་ཞབས་འདེགས་སྒྲུབ་བསམ་པ་གཅིག་གིས་སྙིང་སྟོབས་སྐྱེས་པའི་ཐོག་ནས་དེ་རིང་ང་རང་ཚོ་འདི་དགེ་སློང་སྒྲུབ་ཡག་འདུག་སེ་རེད། མཁན་པོ་དང་སྒྲུབ་བྱེད་སྟོན་པ་དགེ་འདུན་དང་བཅས་པ་ལ་མེ་ཏོག་འདོར་བར་ཞུ། འོ་ཡ། ཕྱག་འཚལ་11ལ་སོགས་པ་བྱ་དགོས་པས། ཐོག་མར་སྟོན་པའི་སྐུ་གཟུགས་འདི་ལ་སྟོན་པ་དངོས་ཀྱི་འདུ་ཤེས་བཞག་ནས་ཕྱག་གསུམ་འཚལ། ཕྱག་གསུམ་འཚལ་ན། ཁྱེད་རྣམས་བསྙེན་པར་རྫོགས་པ་དོན་དུ་གཉེར་བ་དེ་ཤིན་ཏུ་ལེགས། ལེགས་པའི་རྒྱུ་མཚན་ནི། དགེ་སློང་ལ་རབ་ཏུ་བྱེད་པའི་མདོ་ལས། དགེ་སློང་ཞེས་བྱ་ཆོས་ཀྱི་རྒྱལ་མཚན་ཏེ། དགེ་སློང་ཞེས་བྱ་རྡོ་རྗེའི་སྲོག་ཤིང་ཡིན། དགེ་སློང་ཞེས་བྱ་དུག་ཁ་སྤོང་བ་ཡིན། དགེ་སློང་ཞེས་བྱ་རྒྱལ་བའི་སྲས་པོ་ཡིན། དགེ་སློང་ཞེས་བྱ་ཉོན་མོངས་སྲོག་གཅོད་དེ། དགེ་སློང་ཞེས་བྱ་ཐར་པའི་ལམ་སྒྲོན་ཡིན། དགེ་སློང་རང་གི་ངོ་བོ་དམ་པ་སྟེ་ཞེས་གསུངས་པ་ལྟར་ཡིན་པས། དེ་ལྟར་ཡིད་ལ་བཞག་ནས་མཁན་པོ་མངོན་དུ་འགྱུར་བ་ལ། ཁོ་བོ་མཁན་པོ་བྱ་རུང་གི་འོས་ཆོས་མ་མཐའ་ཚུན་ཆད་ཚང་ནས་ཡོད་པས། རྒན་ཁྱེད་རྣམས་ཀྱི་ཚིག་སྔ་མ། རབ་བྱུང་གི་མཁན་པོ་ཡིན་ན་མཁན་པོ་ཞེས་དང་། དེ་མིན་ཆོས་འབྲེལ་ཙམ་ཞིག་ཡོད་ན་སློབ་དཔོན་ཞེས་དང་། དེ་ཡང་མེད་ན་བཙུན་པ་ཞེས་བརྗོད་དགོས་པས། དེ་ལྟར་ཡིད་ལ་བཞག་ནས་འདི་ཡི་རྗེས་ཟློས་མཛོད། མཁན་པོ་དགོངས་སུ་གསོལ། རྗེས་ཟློས་བྱེད། རྗེས་ཟློས། བདག་མིང་འདི་ཞེས་བགྱི་བའི་མཁན་པོ་ལ་མཁན་པོར་གསོལ་གྱི། མཁན་པོ། བདག་གི་མཁན་པོ་མཛད་དུ་གསོལ། མཁན་པོ། མཁན་པོས་བདག་བསྙེན་པར་རྫོགས་པར་བགྱིའོ། ཐབས་ཡིན་ནོ། ལེགས་སོ། ཡོ་བྱད་མངོན་དུ་གྱུར་པ་ཁྱིམ་པའི་རྟགས་ཆ་ལུགས་ཅན་དང་། མུ་ཏིག་གི་རྒྱལ་མཚན་ཅན་སོགས་བསྙེན་པར་རྫོགས་སུ་མི་རུང་བས། ཡོ་བྱད་རུང་བ་ཆ་དང་ལྡན་པ་ལེགས་པར་ཚང་བ་ཞིག་དགོས་པས། ཆོས་གོས་རྣམ་གསུམ་བྱིན་གྱིས་བརླབས་ནས། ང་ཚོ་བཅོམ་ལྡན་འདས་ཀྱི་རྗེས་སུ་འབྲངས་ནས་དགེ་སློང་འདུལ་བ་འཛིན་པ། དངོས་གནས་ཆོས་བཞིན་འདུལ་བ་བཞིན་དུ་མི་ཚེ་སྐྱེལ་མཁན་ཅིག་གི་ད་བྱེད་དགོས་པ་ཡིན་དུས་ཙང་ནས། དྲང་སྲོང་གི་ངུར་སྨྲིག་རྒྱལ་མཚན་ཐམས་ཅད་ཀྱི་ནང་ན་མཆོག་ཏུ་གྱུར་པ། ཆོས་ཀྱི་སྣམ་སྦྱར་འདི་ལྟ་བུ་ལུས་ལ་གྱོན་རྒྱུ་བྱུང་བ་ཤིན་ཏུ་ནས་ཀྱང་སྐལ་བ་བཟང་སྙམ་པའི་དགའ་སྤྲོ་དང་བཅས་ཏེ་གྱོན་དགོས། དེ་བཞིན་དུ་ལྷུང་བཟེད་ལག་ཏུ་འཆང་བའི་ཚེ་ན། ཐུབ་པས་གནང་བའི་དྲང་སྲོང་གི་སྣོད་འདིའི་ནང་ནས། ཟས་ལ་ལོངས་སྤྱོད་པ་བཞིན་དུ་ཆོས་ལ་ལོངས་སྤྱོད་དེ། ཤེས་རྒྱུད་ཆོས་ཀྱིས་ཚིམ་པར་བྱ་སྙམ་པ་དང་། འདུལ་བ་དང་ཆུ་ཚགས་ནི་དེ་དག་གི་དགོས་དོན་སྤྱོད་པའི་སྒོ་ནས་ཁྱོད་རྣམས་ལ་སྟེར་བ་ཡིན་པ་ཡིན་པས་དེ་དག་རྟག་ཏུ་ཡིད་ལ་འཇོག་དགོས། ཆོས་གོས་དཀྱིལ་ལ་བབས། ཆོས་གོས་དཀྱིལ་ལ་བབས། ལོང་བ་གཅིག་པ་བོ་དེ། ལོང་བ་གཅིག་པ་བོ་དེ། ཆོས་གོས་སྣམ་སྦྱར་དུ། ཆོས་གོས་སྣམ་སྦྱར་དུ། བྱིན་གྱིས་བརླབ་བོ། བྱིན་གྱིས་བརླབ་བོ། ཐབས་ཡིན་ནོ། ལགས་སོ། འོ་ད་འདི། ཆོས་གོས་ཆོས་གོས་འོ་དེ། གཅིག་ལ་སོ་སོར་ཐར་པའི་སྡོམ་པ་ཞིག་ནི་གཞན་ལ་གནོད་པའི་གཞི་དང་བཅས་པ་ལྡོག་པ་ཡིན་པས་སེམས་ཅན་ཐམས་ཅད་ལ་གནོད་པ་སྤང་དགོས། སེམས་ཅན་ཐམས་ཅད་ལ་ཁྱད་པར་དུ་ཆོས་དེ་དང་འབྲེལ་བ་འབྲེལ་ཆེ་ཆུང་། སྨན་པ་གཞན་ལས་གནོད་བྱེད་ཁྱད་པར་དུ་རྟགས་ཁྱད་པར་ཅན་དུ་གྱུར་པ་ཡིས་འདི་ཟས་ཀྱིས་གང་བ་བཞིན་དུ་ཤེས་རྒྱུད་ཡོན་ཏན་གྱིས་གང་བ་ཡིས་འདིའི་ནང་དུ་ཟས་ལ་ལོངས་སྤྱོད་པ་བཞིན་དུ། ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས། སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་རྣམ་པར་དག་པ་དང་ལྡན་པར་གྱུར་ཅིག། བཅོམ་ལྡན་འདས་ཤཱཀྱ་སེང་གེ། ཐུབ་པའི་དབང་པོ། དེའི་རྗེས་འབྲང་དགེ་སློང་རྒྱ་གར་གྱི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཨ་ནི་ཀླུ་སྒྲུབ་དང་ཐོགས་མེད་དང་བཀའ་གདམས་སྐུ་མཆེད་གསུམ་ལ་སོགས་པ་དེ་ཡིད་དེ་གིས་ད་བསམ་གྱིས་མི་ཁྱབ་པའི་དགེ་སློང་འདུལ་བ་འཛིན་པ་བྱུང་ཡོད་རེད། ད་ང་ཚོ་འདི་ཡིད་དེ་ད་དེ་དག་གི་རྗེས་སུ་འབྲང་མཁན་ཅིག་གིས་ད་ཆགས་བསྡད་ཡོད་ཡིན་དུས་ཨ་ནི་ཧུར་ཐག་བྱེད། དགེ་སློང་གི་སྡོམ་པ་དེ་ཨ་ནི་ཁྱེད་རང་རྣམས་ཀྱིས་དེ་རིང་ཐོབ་པ་ཡིན་པས། དེས་འཇིག་རྟེན་ལྷ་དང་བཅས་པའི་ཕྱག་བྱ་བའི་འོས་སུ་གྱུར་པ་རེད། དེ་གང་ལ་བརྟེན་ནས་བྱུང་བ་ཡིན་ཟེར་ན། ལྷར་བཅས་སྲིད་ཞིའི་གཙུག་རྒྱན་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། དོན་གྱི་སླད་དུ་མཚན་ནས་སྨོས་ན་བདག་གི་མཁན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ། དཔལ་བཟང་པོ་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བ་ཡིན་དུས། ཨ་ནི་ཁྱེད་རང་རྣམས་ཀྱིས་ཡར་ལངས་ནས་མཁན་རིན་པོ་ཆེ་ལ་ཨ་ནི་སྐུ་ཕྱག་ཕུལ་རོགས་གནང་། མཁན་རིན་པོ་ཆེ་བཀའ་དྲིན་ཆེ་ལགས། མཐར་ཕྱིན་པར་གྱུར་ཅིག། ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་པར་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བསྙེན་རྫོགས་ཀྱི་སྡོམ་པ་རྣམ་པར་དག་པ། ཁྲིམས་ཀྱི་ཚུལ་ཁྲིམས་སྐྱོན་མེད་ཅིང་། ཚུལ་ཁྲིམས་རྣམ་པར་དག། གནོད་སེམས་མེད་པའི་ཚུལ་ཁྲིམས། ཚུལ་ཁྲིམས་ཕ་རོལ་ཕྱིན་མཆོག་ཡིན།